གི་འདོད་ཕྱོགས་དང་ལྟ་གྲུབ་གཅིག་རེད་ཤག་ཨ་ནི་རྡོ་རྗེ་གི་གཅིག་རེད་ཤག་ད་ཁོ་ཚོའི་གི་ལྟ་གྲུབ་དེ་ང་ཚོས་ད་ལྟ་གསལ་པོ་ཧ་གོ་དགོས་པ་གཅིག་དེ་ད། ད་ལྟའི་གི་ང་ཚོའི་གི་ལས་ཐོག་སྲིད་སྐྱོང་སྐྱོབ་ཡས་མ་གཏོགས་སྲིད་སྐྱོང་གི་འོས་ཡར་རྒྱས་བཏང་ཡས་མ་གཏོགས་བོད་རྒྱལ་ཁབ་མི་རིགས་རྩ་དོན་ཡོངས་སུ་རྫོགས་པ་བློས་གཏོང་བྱས་ཚར་ཤག་འདིའི་རྒྱུ་མཚན་ག་རེ་རེད། འདི་ད་ངས་ཁྱོད་ག་འདྲས་ཤེས་ཀྱི་རེད་ཟེར་དྲི་བ་གལ་སྲིད་བཏང་བ་ཡིན་ན། ངས་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་མགོ་བསྐོར་ནས་སོ་སོ་ལ་འཁྲི་བའི་གི་འགན་འཁྲི་ཡང་དག་པ་འཁུར་མཁན་གྲོས་ཚོགས་ནང་གི་ཆོས་ལུགས་ཀྱི་སྤྱི་འཐུས་དེ་གས་གང་གས་ཧ་ལམ་ཁོ་ཚོས་ཕན་མ་ཐོགས་ཁོང་བརྩིས་འདུག་བ། དེ་གས་རྦད་དེ་དཀྲུག་ཤིང་རྒྱོབ་བཞག་པ་སྤྱི་ཚོགས་ལ། དེ་འདྲས་གྲུབ་བྱས་ནས་སྤྱི་ཚོགས་ནང་ལོགས་ཀྱི་མི་མང་ཚང་མ་མགོ་སྐོར་བཏང་གི་འདུག་ཁོ་མི་མང་གི་གནས་ཆུང་དང་གནས་ཆུང་ལྷ་ལ་དད་པ་ཡོད་པ་དེ་གནས་ཆུང་སྐུ་རྟེན་དང་གནས་ཆུང་གི་འགྲེལ་བཤད་རྒྱག་མཁན་རྡོ་རྗེ་གཉིས་ཀྱི་མི་མང་གི་དད་པའི་གི་གོ་སྐབས་དང་དད་པའི་གི་ཁེ་ཕན་དེ་ཁོ་རང་གཉིས་ཅག་གི་སོ་སོའི་གི་ལྟ་གྲུབ་ཀྱི་རྒྱབ་ལྗོངས་ལ་དཔུང་པ་གཡར་བྱས་ནས་མི་མང་མགོ་ལ་གཞུ་གི་འདུག་བ། དད་པ་དེ་བེད་སྤྱོད་ལོག་པ་བཏང་གི་འདུག་བ།